ད་ངས་ད་རིང་ཨ་ངེད་ཀྱི་རོ་སྐར་མ་འགྲིག་རོ་སྐར་མ་1་ནང་ད་ཁྱོད་རང་ངེད་ཀྱི་ཁ་ནས་སྐད་ཆ་ལབ་ཀྱི་རོ། ཁྱོད་རང་ལན་རྒྱག་པར་ད། ཨ་ཡ། གཅིག་གཉིས་གསུམ་སི་ཊར་ཊི། ཨང་དེ་ཤ་ཀེ་ཕུལ་ཧྲེ་བར་ད། དེ་ཀེ་སེ་མར། ཀེ་ཕུལ། ཁྱེད་རང་ག་རེ། ག་ཁྱེད་རང་ག་རེ་རེད། ཁྱེད་རང་ག་རེ་རེད། ཁྱོད་རང་། ག་རེ། ག་ལ། ཁྱེད་རང་ག་རེ། ཁྱེད་རང་། ཁྱེད་རང་ག་རེ། རྡེའུ། ཁྱེད་རང་ག་རེ། ག་ཁྱེད་རང་ག་རེ། ལང་། ཁྱེད་རང་། ལས་ཀ་ག་རེ། ཁྱེད་རང་ག་རེ། ཁྱེད་རང་ག་རེ། ལ། ཁྱེད་རང་། ཏེ། ཁྱེད་རང་ག་རེ། སྐད་ཆ། ཚ་ཚ་ས་ཤོར་ས་བེད་ཏིག་ཀེན་སེལ། ཁ་སི། ཨ་ཕ་ག་ལེ་ལ་བ་ཡ། ཁྱེད་རང་ག་རེ། ཁྱེད་རང་ག་རེ་ལ། ཁྱེད་རང་ག་རེ། ད་ང་ཉིད་ར། ད་ཁྱེད་རང་འདི་ལེན་པ་ད། བོ་ཡི་གོ་ཚེ་ཡོད་ཁ་གོ་སོ། དང་པོ་ཉན་ན་ཁྱེད་རང་ཉིད་ར་ཕ་གི་ལ་བར་ད་ཁྱོད་ང་དྲི་བ་ག་རེ་དྲིས་ན་ཁྱེད་རང་ཀེམ་ར་ལ་བར་ད། ཨའུ་སོ། ག་ལ་རང་ཀེམ་ར་ལ་ཨ། ཁྱེད་རང་ང་ལ་ག་རེ་དྲི་བ་དྲིས་ཡོད་འདི་ལ་བར་པ་ཡིན་ན། དཔེར་ན་ཁྱེད་རང་མིང་ག་རེ་ཁྱེད་རང་སུ་ཡིན་པས་ཁྱེད་རང་ག་རེ་བྱེད་ཀྱི་ཡོད་ལ་ཡ་ཅིག་ཨ། ཅིག་དེ་མཉམ་པོ་ད་སྟེར་མི་ནི། ཨ་རེད། དེ་ལ་གཅིག་གཉིས་གསུམ། ཁྱེད་རང་རྡེའུ་ཡིན་པས། ཁྱེད་རང་། ཨ། ཁྱེད་རང་། སྒོ་ང་། ཁྱེད་རང་། ཁྱེད་རང་། རྡེའུ། ཁྱེད་རང་སུ་རེད། རྡེའུ། ཁྱེད་རང་ག་རེད། རྡེའུ། སྒོ་ང་ཟ་ཡ་ཡིན། རྡེའུ། བདེ་པོ་ཡིན། ཡིན་པས། བདེ་པོ་རེད། ཡིན་པས། བདེ་མོ་རེད། ཡིན་པས། བདེ་མོ་ཡིན་པས། ཨོ། བདེ་མོ་ཡིན་པས། ཨོ། ཡེས། ཨོ། ང་ཐུབ་ས། བ་ཡག་པོ་འདུག་ད་བ། ད་ནེག་སི་ཁྱེད་ད། ག་ང་གུ་ངས་ལན་སེ་ཀེན་ད་ད། སེ་ཀེན་28་ལ་ངས་ལན་རྒྱབ་ད། ང་ར་སྐར་མ་1། ང་ཁྱེད་ལ་དྲི་བ། དང་པོ་འདི་སྐོ། ག་བ་འགྲོ་ཡ་ཡིན། ག་བ་འགྲོ་ཡ་ཡིན། ཁྱེད་རང་། ག་བ་འགྲོ་ཡ་ཡིན། ག་རེ་བྱེད་ཀྱི། ག་བ་འགྲོ་ཡ་ཡིན། ག་བ་འགྲོ་གི་ཡོད། ག་བ་འགྲོ་ཡ་ཡིན། ག་བ་འགྲོ་ཡ་ཡིན་པས། ད་ལྟ་མིས། མགྱོགས་པོ་ལན་རྒྱག་ས་ད། སེ་ཀེན་30་ལན་རྒྱག་ས་ཡ། ཨོ། ང་ཡག་པོ་བྱས་སོང་ད་འགོ་ནས་ཡ། ད་ཁྱོད་ང་གཉིས་ག་ཚོད་ག་ཚོད་གཅིག་གཅིག་ཐོབ་སོང་། ཨ་གཅིག་གཅིག་ཐོབ། ད་ཞྭ་མོ་འདི་བབ་ཀྱི་ཞྭ་མོ་འདི་ཚ་བ་ཚིག་ཐུབ་ཡ། ད་ནེག་སི་རེད་ད། ཞེས་དེ་ཕན་འགོ་ནས་ཕུལ་བཞག་ར། ཨོ། ད་ཁྱེད་རང་ག་རེ་དྲན་ཕ་གི་ལ་བར་ད་ང་ཨམ་ཆི་ཉིད་ར། ནེམ། ཕ་གི་ལ་ག་རེ་ལ། Let's go. ད་རིང་ག་རེ་བྱེད་ཡིན་པས། ད་རིང་། ད་རིང་། བདེ་པོ་ཡིན་པས། ད་རིང་། ནང་ཡི་གེ་ལས་སོ། ད་རིང་། ཇ་བཏུང་པས། ད་རིང་། ཡི་གེ་བྲིས་ཡིན་པས། ད་རིང་། ག་ད་རིང་། ན་གི་འདུག་ད་རིང་། གྲང་གི་འདུག་ད་རིང་། རེད། ད་རིང་། ན་གི། ད་རིང་། གྲང་གི། ད་རིང་། གྲང་གི། ད་རིང་། ན་གི། ད་རིང་། ཟ་གི། ད་རིང་ག་རེ་བྱེད་ཡིན་པས། རྒྱལ་པོ་ཟ་ཡིན་པས། ད་རིང་ག་རེ་བྱེད་ཡིན་པས། ཡུན་པོ་འདྲའི་ག་ཆུང་ཆུང་ག་བ་འགྲོ་ཡ་ཡིན་པས། ད་རིང་ག་རེ་བྱེད་ཡིན་པས། ཨ། ད་རིང་། ན་གི་འདུག་ད་རིང་། ད་རིང་། ཁ་ན་ཡ་མ། ད་རིང་ག་རེ་བྱེད་མེད། ད་རིང་ག་རེ་བྱེད་མེད། སྐད་ཆུང་ཆུང་འགྲོ་རྒྱག་གི་ཟེར་སྐད་སྤྱང་པོ་འགྲོ་ཁྲ་ར། ང་སྐད་ཆུང་ཆུང་ཡིན་པས། ང་ནས། འདི་ཕའི་ས་དང་ཕའི་དང་གོ་ཡི་རེད། ཡ་ཡ་ད་ངས་ཅིག་ལབ་ད་ཁྱེད་གཞན་པ་ཅིག་ལབ་གཏམ་རིང་ཡ། ཁ་ལག་པ། ཕྱི་ལོགས། ཨོ་ཨོ་ཤེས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 ། ཤེས་ཤེས་ས་ད་ཞབས་འདྲི་བྱ་ཡ་ཅི་ཡ། ད་གཞན་པ་ལ། རིའི་སྒང་ལ་འགྲོ། དེ་ནོར་འཁྱོག་ཞིག་དེ་སྐར་མ་གཅིག་ཁར། ཁ་དེ། མགོ་ནས་བྱས་ན་ཁ་ཆོ། ཨ་ནི། རིའི་སྒང་ལ་འགྲོ། རིའི་སྒང་ལ་འགྲོ། ཁྱོད་རང་། རིའི་སྒང་ལ་འགྲོ། ལས་ཀ་རིའི་སྒང་ལ་འགྲོ། ལས་ཀ་འགྲོ། རིའི་སྒང་ལ་འགྲོ། ལས་ཀ་འགྲོ། རིའི་སྒང་ལ་འགྲོ། ཁྱོད་རང་སྐྱིད་པོ་འདུག་རིའི་སྒང་ལ་འགྲོ། ཤོ། རི། གེ། སྒང་ལ། ར། ལ། འགྲོ། རི་སྒང་ལ་འགྲོ། ཁྱོད་རང་རྒྱུགས། རི། གེ། ར། རི། ཡི། སྒང་ལ། ནང་ལ། ཁྱོད་རང་ནང་ལ། དེ་ཤེས་སོ། ཤེས་མི་འདུག་ཤེས་སོ། ཤེས་སོ། ཤེས། ཤེས་སོ། ག་ལེ་བས། ངི་ལེ་ར་རི་སྒང་ལ་འགྲོ་ལེ། རི་སྒང་ལ། ད་ཁྱོད་གཅིག་དང་ཕྱེད་ཀ་ཤོར་རེད་ད། ཁྱོད་ད་ལྟ་གཅིག་ཤོར། གཅིག་དང་གཉིས་རེད་ར། མ་རེད་མ་རེད། གཅིག་གཅིག་དང་གཅིག་པ་ཆགས་སོང་། ང་གཅིག་ཐོབ་རེད། ཁྱོད་གཅིག་ཐོབ་ཡོད་མ་རེད། ཨོ། གཅིག་མ་ཐོབ་མ་སོང་། དེ་ནས་ང་གཅིག་ཐོབ་རེད། ཁྱོད་ནོར་རེད་ད་ད་ལྟ། ར། ཤེས་ཀྱི་ཡོད་བཏང་ཁོ་ར་དང་པོ་ཉིད་ལ། སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་འདུག་རྩེད་མོ་རྩེ་ག་འགྲོ། སེམས་པ་སྐྱིད་པོ་འདུག་འཆམ་འཆམ་ལ་འགྲོ། སེམས་པ། སེམས་པ། སྐྱིད་པོ། འཆམ་ལ་འགྲོ། སེམས་པ། ཀེ་བབ་ཟ་ག་འགྲོ། ན། ཁ་སོ་རེ་མ་ལ། སེམས་པ། སོ་མར། སེམས་པ། རྩམ་པ། སེམས་པ། རྩམ་པ། སེམས་པ། རྩམ་པ་ཟ། ན། སེམས་པ། ཆམ་པ། སེམས་པ། རྩམ་པ། སེམས་པ། ཆམ་པ། ཁོ་མ་རེད། སེམས་པ། སྐྱིད་པ། མ་རེད་མ་རེད། སེམས་པ། སྐྱིད་མ། སེམས་པ། འཇམ་པ། སེམས་པ། འཇམ་འཇམ། མ་རེད་མ་རེད། སེམས་པ། འཆམ་འཆམ་འགྲོ། ངས་ལབ་པ་སེམས་པ། གནམ་ལ་འགྲོ། སེམས་པ། མ། སེ། མ་མ་འགྲོ། སེམས། ཨོ། ཁ་ལ་ཡན་པ། སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་འདུག་དེ་འདྲ་བྲིས། ཞུ་བ་ལ། This guy. འཇིགས་མེད། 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 ད་ལྟ་ཧ་གོ་ཡོད་ཀྱི། ད་ག་ཚོད་ག་ཚོད་ཆགས་སོང་ང་གཉིས། ཁ་ཐོབ་སོང་། ཐོབ་སོང་། ཝེ། འཇིགས་མེད་ཏག་ཏག་ལབ་ས་ནི། རེད། འཇིགས་མེད་ལབ་པས། ད་ཁྱོད་ཐོབ་སོང་། ད་ག་ཚོད་ག་ཚོད་ཆགས་སོང་། གཉིས་གསུམ་ཡིན་གྱི། ང་ཁྱོད་ད་ལྟ་ཤི་ནི་གཅིག་ཐོབ་ར། ཨོ། ང་ཡི་གཅིག་ཐོབ་རེད་ག་རེ། ངས་ལ་གཅིག་ཐོབ་རེད་བསམ། ངས་རང་གཅིག་ནོར་ས། ཨ་བ། ཏག་ཏག་ཡིན་ན་གཉིས་རེད་ར། ད་ཁྱོད་ཤོར་ར་ད། ཤོར་ས། ད་ཁྱོད་ཤོར་ན་ར། ཞྭ་མོ་དེ་གྱོན་ད། ད་ཅི་ཤོར། ཡ། ཨ་ཕ་ངས་ཞྭ་མོ་དེ་ག་རེ་གྱོན་པས། ད་ཁྱོད་རང་ཤོར་ཚར་ར། ཞྭ་མོ་གྱོན། ད་དེ་ལ་འདི་བྲིས་བོར་ཡ། ཌི་ཛའིན་ཅིག་བྲིས་བོར། ཁ་པོ་བྲིས་བོར་ད། ཁ་པོ། རེད་ད་རེད་ད་རེད་ད། སྐད་ཤོར་ཚར། ང་ཧ་གོ་ཡ་རེད། དེ་དེ། སྐད་ཤོར་ཚར་ད། སྐད་ཤོར་ཚར་རེད་ལེ། ཁ་ཡོད་ཅོ་པན་མཉམ་དུ། པན་ཆི་ལ་ཡིན་ན་ཡིན། ཤོར་ཚར་རོ། ད་ཁྱེད་དེ་ཁྱེད་འདི། ཁ་ད་ཕར་ཡོད། ད་ཁྱེད་ཤོར་ཚར། གོ་པྲོ་དེ་ལ་ཀྱོག་ཀྱོག་རེ་བྱས་ད།